བྱེད་རོགས་བྱེད། ཀྲིང་ཀྲིང་། ཀྲོང་ཀྲོང་གི་ཡུ་ཊུབ་པར་འདི་ཚེ་རིང་ཆུང་ལ་འདི། ད་ང་ཚོ་མགོ་ན་ཁ་ལག་ཟ་འགྲོ་རེད། ལྡི་ལི་ལ་སླེབས་ནས་ཕྱིན་ནས་ཁོང་ཚོ་ཕྱུ་པ་རེ་གཅིག་ཡང་ཉོས་འདི་རེད། ཨ་ནི་ཧོ་ཊེལ་ལ་འགྲོ་ནས་སྐྱིད་པོ་ཕྱིན། སྤུ་གུ་རྩེད་མོ་རྩེ་འདི་ཁ་ལག་སྤྲད་ཕྱིན་པ། ད་ང་ཚོ་ཁ་ལག་ཟ་འགྲོ་རེད། ཀོ་རི་ཡན་ཟ་ཁང་ཁ་ལག་ཟ་འགྲོ་རེད། ཀོ་རི་ཡན་ཟ་ཁང་ཞིག་ཉན་འགྲིག་ས་རེད། ད་ལགས་སོ། གང་ནམ་ཀོ་རི་ཡན་རེ་སི་ཊོ་རན་ཊི། འདི་ལ་ཟ་ད་མ་ཉོ། ཕར་སི་ཊི་ཊའིམ་ཟ་ཡིན། Guys, where are you going? Yeah. Yeah. Gangnam here. འདི་ལ་ཐེ་ད་ལ་བ་ཨ་ལ་ཨ་ལ་ད་མ་ཐེ་ཤི་ཡིན་ཟེར། Gangnam here? We are open. སྙིང་རྗེ། འདི་ན་འཛུལ་ཡིན་ཟེར། ཧར་ཏུ་ལོ་སོ། ཝའོ། ང་ཚོ་འདིར་ཨེ་འདྲ་བསྡད་ཤག་ཇུས་ཡ། ཇུས་ཇུས་ཇུས། ཇུས། ཀོ་རི་ཡན་སྐད་ཆ་ཆེན་པོ་ཇུས་སྐད་གྲགས་ཆེན་པོ་དེ་རེད་ཤག་ཇུས། སོ་ཆུ་གྲེབ་ཕུ་རུ་ཊི་ཕི་ལེ་ཝར་ར། ཤིང་ཏོག་ག་རེ་གུན་ནུམ་ག་ཇུས་ཚོ་དེ་རེད། ཇུས་ཟེར་ན་ད་ང་ཚོ་གཏོང་དགོས། གཏོང་ང་མ་གཏོང་། ཇུས་ཏིས་གཏོང་འདུག་གོ་ནི་ཝའིན་ཏིས་གཏོང་ཏིས་ཨལ་ཀོ་ཧོལ་ཏིས་ཨ་མ་ཏིས་གཏོང་ན་ད་ག་འདྲ་འདུག་ཅི་ག་ཅི་ག་དང་པོ་ཨ་མ་ཡིན་ད། ངས་ཨ་མ་གཏོང་དགོས་བསམ་གྱི་མི་འདུག་འདི། Cheers. དེ་ཚོ་ཞིམ་པོ། ཝེཇ་ཀིམ་པབ་ལེས། ཚང་མ་ལ་ཤེར་བྱེད། འདི་ཝར་ཇིན་མོ་ཧི་ཊོ་ཨ་ཅོ་ཁ་ལུ་རེད། འདི་སན་རའི་ཛི་ང་ཚོ་ཅི་རེད། ཨོ་རེན་ཇི་སན་རའི་ཛི། ཨ་ཅག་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 ཨོ་རེན་ཇི་སན་རའི་ཛི། ཉེ་བར་ང་ལ་ན་ང་མར། ཡུ་ཊུབ་པར་སྐད་གྲགས་ཚོ། ཁེ་ན་ཌ་ཀྲོང་ཀྲོང་ཡོད་ནི་མེད་ནི་སྒོར་གཞས་ཀྱི་ཁྱེད་ཡོད་ཡུ་ཊུབ་པར་ཚེ་རིང་ཆུང་། ཚང་མ་ལ་བཀྲ་ཤིས་བདེ་ལེགས། Happy New Year, Happy Losar. Happy Losar. ལིམ་བུ་རེད་ད་ས་ཅི། ཡ་ཡ་ལིམ་བུ་པ་ནི་ཧེ་ལ་ཅ་རེད། གྲོགས་ལེ་བས་ལ། ཨ་ཅག་ངའི་ཡུ་ཊུབ་བཀྲ་ཤིས་བདེ་ལེགས་ལ་ད། ཡ་ཡུ་ཊུབ་བཀྲ་ཤིས་བདེ་ལེགས། རང་ག་ས་མིང་ག་ར། ཆ་ལོ་བུ་མོ། ཆ་མ་བུ་མོ། ཆ་ལོ་བུ་མོ། ཆ་ལོ་བུ་མོ་ལའིཀ་སབ་སི་ཀ་རའིབ་བྱེད་རོགས་བྱེད། ཀྲིང་ཀྲིང་། ཨ་ནི་གང་ག་ལོ་གོ་ག་ས་ནས་གང་མང་མང་ཅེ་ནལ་འདི་ག་ལ་ང་གཉིས་ང་དང་ད་ལ་མོ་དང་མོ་དང་ད་ལ་མོ་དང་ཡིན་པ་ར། ཡུ་ཊུབ་ཅེ་ནལ་ག་ལ་སྒོར་གཞས་བླུགས་བཞག་ཡོད། ཡ་ཡ་བའི། ཨོ་ཡ་བའི། Hello guys, welcome to Osakeli and Nubu's bedroom. Hello. ནུ་བུ་ཡིབ་པ། ཡ། ནུ་བུ་ཨ་ས་ཀེ་ལི་མིག་ཏུ་ད། ཨ་ས་ཀེ་ལི་མིག་ཏུ་ད་རྒྱོ། ཨོ་ཚང་མ་ལ་གུཌ་མོར་ནིང་། ནུ་བུ་ང་རང་ཡིན་དེ་རིང་ཆུ་ཚོད་6་ཕྱེད་ཀ་ལངས་རེད། ཝེཊ་གཅིག་གོ། བེ་བི་ཨོ་ད། ཆུ་ཚོད་6་ཕྱེད་ཀ་ལངས་རེད། ནུ་བུ་ང་རང་ག་ཉོ་ག་འགྲོ་ར། བྲེཌ། བྲེཌ། ཁ་ཆེ་ར་བྲེཌ། ཨ་ཝ་ལ་སྤྲད་རེད། ང་ཚོ་བྲེཌ་ཁྱེད་ལ་སྤྲད་རེད། ནུ་བུ་ཞོགས་ཀས་ལངས་ནས་སྒེའུ་ཁུང་པར་ཏ་པེ་ཟེར་ར། ཝ་ཝ་ད་ཝ་ཝ་ས། ཨ་ནི་ལེན་པ་ནུ་བུ་བྲེཌ་ཝ་ཝ་ལ་བྲེཌ་སྤྲད་ག་ལེན་པ་ཡེས་ལ་ཟེར་ར། ཨ་ང་མགྱོགས་མགྱོགས་རེ་ཌི་བྱེད། ཁོ་མགྱོགས་མགྱོགས་གདོང་པ་བཀྲུས། ད་ང་ཚོ་ཝ་ཝ་ལ་བྲེཌ་སྤྲད་ག་ལེ་ཡོད། དེ་ལ་ཝ་ཝ་དཔེ་མང་པོ་འདུག་ 1 2 3 4 ས། 5 ས། ཕ་ཡུལ་ལ་བའི་ཝ་ཝ་མང་པོ་དཔེ་འདུག་ང་ཚོ་ཕ་ཡུལ་འགྲོ་རེད། ཝ་ཝ་ཁ་ལག་འདྲ། ས་རེད་ལ། ང་ཚོ་བྷི་རེཌ་མ་ཤི་ཁྱི་མི་ལག་པ་མ་ཤ་ལ་ཤ་ནུ་བོ་ཁྲོ་བོར་དང་ལག་པ་ནས། ང་ཚོ་བྷི་རེཌ་མ་ཤི་ཉོས་མ། འོ་མ་ཉོས་ན་ཏག་ཏག་རང་ཚོ་མིལཀ། Wow loves milk. No, no, no more bread. ག་ཅི་ཟ། No more bread. No more bread. The finish ཝ་ཝ་ལ། No more. མི་འདུག་ལ། ཕི་ནིཤ་ལ། Finish. ཤོག་ང་ཚོ་འགྲོ། བའི་ཝ་ཝ་ལ། Bye, wow, wow. Eat bread ལ། Eat bread. འགྲོ། Oh, oh, not eating bread. Wow, wow, not eating bread? Okay, ང་ཚོ་ནེགསི་ཊའིམ་གཞན་པ་ཅིག་ཉོ་གོ། Okay? ནེགསི་ཊའིམ་ང་ཚོ་མིལཀ་ཉོ་གོ་ཝ་ཝ་ལ། Okay? Oh, oh, sleeping. Wow, wow, sleeping. Oh, wake up. Oh, wake up. Oh, oh, baby too. Oh, oh. Okay. ང་ཚོ་ཁ་ལག་ཟ་ས་སླེབས་ཡོད། ཁ་ལག་ཟ་ས་ཊེ་རེ་སི་ཨེན་ཌི་རེད་ཤག་ཡོད། སྙིང་རྗེ་མོ་འདུག་ཞོགས་ཀས་ང་བྷི་རེག་ཕ་སི་ཟ་ག་སླེབས་རེད། དེ་ནས་ཕ་གི་དེ་ཟ་མ་རུ་དེ་མིང་ཅི་མེད་འདུག་མཐོང་གི་འདུག་ཨ་ནི་ཝིའུ་ཨེ་འདྲས་རེད་ཤག་བཊ་སྤུ་གུ་ཡོད་ར་ང་ཚོ་ནང་ལོགས་བསྡད་འདུག་དེ་རླུང་མ་ཡོད་དུས་འདུག་འདི་གོལ་ཌེན་ཊེ་བལ་གྱི་དེ་ནི་རེད། Hello, good morning. Good morning. ཁ་ལག་ཡིན་གྱི་རེད་ཤག་ཚང་མ་རྫོགས་ལ་རྫོགས་ལ་རེད། ལས་ད་མར་གཏོང་ཡིན་ན་ནི་ཡིན་གྱི་རེད་ཤག་ཆོ་ལེ་ཡོད། ཨ་མ་ཨ་མ་ཧ་གོ་མ་རེད་ད། གཉིས་ཡོད་རེད་ད། Okay, okay. Okay, yeah. Ora ring de vech a hashk side gal. ཨོ་དེ་ད་ང་ཚོ་རྒྱན་ཆ་འགྲོ་ཉོ་ལེན་པ། རྒྱན་ཆ་སྙིང་རྗེ་མོ་འདུག་གཞུག་མ་ཉོ་བ་ན་དེ་ལ་ཕེབས་ཤོག་གཞུག་མ་ཉོ་བ་ན་ཧི་མ་ལ་ཡ་ཇུ་ཝེ་ལ་རི་ལ་ཕེབས་ཤོག་དེ། ཨ་ལོང་མེད་ན་ཨ་ལོང་འདུག་ཨ་ལོང་མེད་ན་ཨ་ལོང་འདུག་དེང་སང་རྫུན་མ་ལྟ་ཡི་དངོས་གནས་ལྟ་ཡི་སུ་གཅིག་ཧ་གོ་ས་མ་རེད། ནོར་འཛིན་ལ་འདི་སྤུ་གུ་ཞིག་པ་ན་ཆེན་པོ་རུ་ནོར་འཛིན་འདི་ཉོ་བ་སོང་སོང་། ཚེ་རང་ང་གྲོགས་མོ་ཞིག་ལ་དེ་ཚོ་ཉོས་ཡིན་ས། ང་རང་དེ་ཚོ་ཅིག་ཉོས་ཆུང་ཆུང་མོ་རང་འདི་ཉོས་ཤིག་གང་ཞིག་ཉོས་ན་གང་ཞིག་ཨོ། ད་ང་ཚོ་ཅ་ལག་སྟོན་ཚར་རེད། ང་ཚོ་ཟ་འཕྲུག་འཛོམས་བསྡད་ཡོད་རེད། ད་རིང་བེང་ལོར་ཐོན་འགྲོ་རེད། ནོར་བུ། ཨེ་ནོར་བུ། ནོར་བུ། ནོར་བུ། ད་ང་ཚོ་ག་རི་ནང་ཞོན་ཚར་རེད། ང་ཚོ་ཧིན་ཌན་ཨེར་པོར་ཊི་འགྲོ་ཤོག་ག་སེ་བར་ལ་རེད་འདུག भैया, मुझे सीट बेल्ट लगाना है। ང་ཚོ་ཀུ་ཀི་ཟ་དེ་ཤོག་ཀུ་ཏེ། ད་ནམ་ནང་ལས་སོ། इसको हिंडन एयरपोर्ट। अब फ्लाइट है तभी तो आए हैं। तुम आते हैं भैया। Apa lion ra? Mama dog. Mama dog ra? An panda ག་ར། I'm penguin. Panda penguin ra? Yeah. ནོར་བུ་ག་ར། Monkey. ནོར་བུ་མོང་ཀི་ར། Asu and hippo. ཨ་པོ་ཨ་སུ་ཧི་པོ་ར།